ཨོ་ཆོས་གྲོགས་ནང་གི་གྲོགས་པོ་རྣམ་པ། ད་ཁམས་ཁྲོད་ནས་མ་ར་ཅིག་ཡང་ཞུ་རྒྱུ་ཡིན། མདང་དགོང་གི་མཚམས་དེ་ཡིན་གྱི་ན་ད་དཔལ་ཐར་རྡོ་རྗེ་སྐྱབས་ར། ད་འདི་མོ་གི་བཟོ་གྱི་ན་ཆོས་དབང་གི་གཞུག་དེ་ནས་ཁོང་ཚོའི་ས་ཆ་འདི་ནས་ད་ཡར་ར་ཅིག་གཞུག་དགོས་ཟེར་ནས་ཁྱེར་འོང་ན་དེ་ཁེ་ནི་ཞི་ལི་ཐ་ཚོ་ད་ཁིར་སང་གི་ད་ཞྭ་ལེ་ནང་མོ་ད་མཚམས་དུ་མོ་ཟིག་ན་ད་བཞག་ནི་ཁ་ཟིག་ཡིན། དེ་ན་ད་གཅིག་གི་ཁིར་སང་གི་ཁོང་གི་འཆར་གཞི་ཡིན་གྱི་ན་འདི་ནས་རྒྱ་ནག་རི་བོ་རྩེ་ལྔ་ཅིག་མཇལ། དེ་ནས་ད་གོང་མའི་ཕོ་བྲང་ད་དེ་ནང་མ་སྐད་འཇའ་པེ་ཅིན་རེད། ད་དེ་ཅིག་མཇལ། དེ་ནས་ད་རི་བོ་གྲུ་འཛིན་ཟེར་ནས་ད་ནན་ཧེ་པོ་ཏ་ལ་འདི་ཅིག་མཇལ། དེ་ནས་རིམ་གྱིས་ད་ཤིང་ཤམ་བྷ་ལ་འགྱོ་རྒྱུ་གི་ད་ཐུགས་སྨོན་དུ་མོ་ཟིག་ཡོད་ཟེར་ནས། ཡིན་ཡང་སྔན་ཆད་ང་རྒྱ་མེ་ཏོག་ཐང་གི་ལྷ་མོ་ལྷ་མཚོ་དེ་མཇལ་ཡི་ད་ཚོ་ཟེར་ནས། ད་འདི་ནས་ལུང་བསྟན་ཟིག་ཡོད་གི་ཟེར་ནས་བྱུང་ནས་ངས་ཡར་ནང་ནས་དེ་མན་ཆད་ནས་ཞུ་ཟེར་ནོ་དེ་ད་འདི་ནས་ཞུ་དགོས་ནི་རེད། ད་ལྷ་མོ་ལྷ་མཚོ་འདི་ད་ཞིག་གི་བཟོ་གྱི་ན་མ་ཞིག་དཔལ་ལྡན་ལྷ་མོ་གི་ལྷ་མཚོ་ཡིན་ནི་རེད། ད་ཞིག་གི་ད་ལྷ་མཚོ་མེ་ལོང་ལྟ་བུ་ད་དཔེ་འཇོག་རྒྱུ་འདིའི་ནང་དེ་ད། ད་ཞིག་ག་བཟོ་གྱི་ན་ད་ལུང་བསྟན་འདྲ་འདི་མོ་ད་རང་གི་གསོལ་བ་བཏབ་ཡིན་ནི་སོང་ཡིན་ནི་ཆེ་བོ་ནི་ད་ཕྱི་ཤ་ཆི་ཟིག་ན་ཤི་ན་ད་ད་སྐབས་བཟོ་གྱི་ན་ར་ད་དེའི་ནང་ནས་མཚོ་གི་ཞག་ཟིག་འདི་མོ་ད་འཆར་གྱི་ཡོད་ནོ་འདི་ད་ཚང་མས་ད་མཇལ་མྱོང་ནི་ཡོད་ཀྱི་རེད་དྲ། ཡང་ན་གོ་མྱོང་ནི་མང་གྱི་རེད། ད་དེ་ཁེ་ནི་ཅིག་བཟོ་གྱི་ན་ད་བླ་མ་ཆེན་པོ་ཚོ་ཐུགས་ཐག་ཆོད་ན་ར་ད་ལྷ་མོ་ལྷ་མཚོའི་ནང་མཇལ་ཡིན་ནི་ཐུགས་ཐག་བཅད་ནི་དུ་མོ་ད་རྣམ་ཐར་གང་ན་ཡིན་ན་ར་ད་མང་ནོ་དེ་རེད། དེ་ག་སོང་ན་ད་ཁིར་སང་གི་ར་དེ་ཁེ་ནི་ད་ལྷ་མོ་ལྷ་མཚོ་དེ་ནང་ཅིག་གཟིགས་རིས་ཐ་ཚོ་ནང་ནས་ཆི་ཟིག་ཤར་ཟིག་ཟེར་ན་ད་རྒྱ་ར་བོད་ར་ཧོར་ར་འདི་མོ་གི་ཡུལ་གྲུ་མང་ང་ཟིག་ཤར་ཐལ་ཟེར་ནས། དེ་མི་ཚད་གི་ད་ཁྱེད་ཆོ་ད་ཨ་ལགས་ཤ་གི་ཡུལ་ར་འདིའི་ས་ཕྱོགས་འདི་དག་འདི་གི་ནས་ནང་ཤར་བཏང་ཐལ། དེ་ནས་ད་དཔལ་ཐར་རྡོ་རྗེ་སྐྱབས་ཁྱོད་རྡོ་ལུག་གི་ནས་ཤར་གི་ཟེར་ནས། ད་ཁྱོད་ཁྱེད་སི་གོ་ནས་ནང་དེའི་སྐབས་བ་ཁྱོད་གི་ནས་ནང་ཤར་ཐལ་ཟེར་ནས། དེ་མི་ཚད་གི་ད་བཟོ་གྱི་ན་ཁྱེད་ཀ་བཟའ་གྲངས་དེ་བོ་ནས་ནང་དུ་ཐབས་ཆེ་པོ་གི་ནས་ནང་ནས་ཤར་བཏང་ཐལ་ཟེར་ནས། ད་ཁྱོད་ཕྲུ་གུ་ཆུང་ཆུང་ད་ད་ཞིག་ཞ་ཡི་ཙི་ཙི་གོ་དེ་དོག་དེ་ཡིན་གྱི་ན་ད་ད་ཞིག་ཁོ་ཡོང་བའི་ཆུང་ནི། དེ་འདྲ་ཁོང་ཟེར་ཞིག་དང་གི་སང་གི་ང་ད་ཅིག་སྤྱི་འཛུགས་བཟོ་བཏང་བཏང་མོ་ཆེན་པོ་དེ། ད་ཕ་གི་ཆུང་ཆུང་དེ་དོག་དེ་ཡིན་གྱི་ན་ཡང་ཨ་མ་གི་བང་ན་ཡོད་ནོ། ད་ཁོ་ད་ཞིག་ལྷ་མོ་ལྷ་མཚོའི་ནང་ཤར་བཏང་ཐལ་ཟེར་ནས། ད་ཕྲུ་གུ་འདི་ཡིན་གྱི་ན་སྐལ་ལྡན་ཟིག་རེད་ཟེར། སྐལ་བ་དང་ལྡན་པ་ཟིག་རེད་ཟེར་ནས་དེ་ཟེར་ཡོང་ནི། ད་འདི་ཡིན་རྒྱུ་སྡེ་སྲིད་སངས་རྒྱས་རྒྱ་མཚོའི་ད་སྤྲུལ་སྐུ་ཟིག་གོ་ནས་ན་རྣམ་ཤེས་ཡིན་ནི་རེད། ད་བཤད་ཚུལ་དུ་ཡོད་ནི་རེད། སྡེ་སྲིད་སངས་རྒྱས་རྒྱ་མཚོ་ལས་ར་དེའི་སྐབས་ཀྱི་ད་དགའ་ལྡན་ཕོ་བྲང་གི་ལས་ར་ད་སྡེ་སྲིད་ཁྲི། སྡེ་སྲིད་ད་རྒྱལ་པོ་ལྟ་བུའི་ཡིན་ནི་རེད་དྲ་ར། ད་སྟོད་རྒྱལ་པོ་ལྷ་བཟང་སོག་རྒྱལ་པོ་ལྷ་བཟང་གི་བཙུན་མོ་གི་སྒྲུང་བཏང་ནི། དེ་ད་ཞིག་ད་བོད་གི་དགའ་ལྡན་ཕོ་བྲང་གི་དབང་ཆ་ཡོངས་སུ་རྫོགས་པ་སོག་རྒྱལ་པོ་ལྷ་བཟང་གིས་བཟུང་བཏང་ནི་རེད། དེ་བཏང་ན་ད་ད་ཞིག་ཕྲུ་གུ་འདི་ལྷ་མོ་ལྷ་མཚོའི་ནང་ཤར་ནོ་ད་ཆི་ཟིག་ནི་ཟེར། ད་འདི་སྡེ་སྲིད་སངས་རྒྱས་རྒྱ་མཚོ་ད་སྤྲུལ་སྐུ་ད་དེ་ན་སོག་ཡུལ་དེ་ན་འཁྲུངས་བཏང་ནི། དེ་བཏང་ན་ད་ད་ཞིག་ད་འདིའི་སྐོར་ནས་བཤད་ན་བཤད་གི་མ་འདུག་ཟེར། ད་གསང་བ་ཡི་གོ་ཟེར། ད་གསང་བ་ཡི་གོ་ཟེར་ནས། ད་ངས་བཤད་ནོ་ཐམས་ཅད་པོ་ཁ་ལེན་དགོས་ཟེར་ནས། ཁྱད་པར་དུ་ང་བོད་ནས་ཡོང་ནས་བླ་མ་ཞབས་དྲུང་ཟིག་རེད་ཟེར་རྒྱུ་མ་གཏོགས། ད་ཚངས་དབྱངས་རྒྱ་མཚོ་ཡིན་ནོ་དུ་མོ་གི་བ་གི་ཚིག་འདི་རྩ་བ་ཉིད་ནས་ཤོར་ན་མི་འགྲིག་ཟེར་ནས། འདི་བཤད་ན་མ་འགྲིག་ཟེར་ནས། ད་རེ་ཞིག་བར་དུ་ཟེར་ནས། ད་ཚིག་ཟིག་ངས་འདི་ནས་བསྟན་པ་དང་འགྲོ་བའི་དོན་ལ་ད་འབད་པ་ཟིག་ཡེད་ཀྱི་ཡིན་ཟེར་ནས། གནས་སྐོར་བའི་ཆ་ལུགས་ཡིན་ནི་འདུག་གོ་ཟེར་ན། ང་ཡུལ་སྐོར་བ་མཇལ་བ་གི་ཆ་ལུགས་མ་གཏོགས། ད་སྐད་ཆ་མང་བོ་བསྒྲགས། མྱི་མང་བོ་འདུས། དེ་ནས་སོང་ན་ངའི་བྱ་བ་འདི་ཐམས་ཅད་ལ་བར་ཆད་བྱུང་རྒྱུ་ཡོད་ཟེར་ནོ། ད་ང་འདི་ན་འགྲོ་དོན་འདི་ཡོད། དེ་ཐོག་དེ་སོགས་ད་ཞིག་གི་བཟོ་རྒྱ་ཁའི་འབད་པ་ཁོང་གི་འབད་པ་ཡེད་ཀྱི་ཡིན་ཟེར་ནས། ནམ་ཞིག་ན་དེ་ངའི་རྣམ་ཐར་འདི་ཡོངས་སུ་རྫོགས་པ་ད་གསལ་བར་འགྱུར་བའི་དུས་ཚོད་ཡོད་ནི་རེད་ཟེར་ནས། ད་ཁྱེད་ཀྱིས་བཤད་གི་མ་འདོད་ན་ར། ད་འདི་ལྷང་འབུད་ནི་སྐབས་ཟིག་ར་ཡོད་ཟེར་གྱི། ད་དཔེ་བཞག་ན། ད་ཀུན་གྱི་ངོ་མཚར་ཡིན་ནི་ཆེན་པོ་ནང་བཟུང་གྱི་ན། འདི་ཡིད་ཆེས་ཡིན་ནི་སྐབས་ཟིག་ར་ཡོད་ཟེར་ན། ད་ཁྱེད་ཚོ་ཡིན་གྱི་ན་ཁམས་ཁོ་ཐུག་གི་མ་འདུག་ཟེར་ནས། དགོས་མི་དགོས་བཤད་གི་ར་མ་འདུག་ཟེར་ནས། ད་དུ་སོང་བའི་ཆེན་པོ་ནི་ད་དེའི་ཟླ་བ་དུ་ལྡོག་དེ་ཚེས་པ་25་གི་ཉི་མ། ད་མར་ངོའི་ད་ཚེས་10་མར་ངོའི་དུས་ཆེན་འདྲ་འདིའི་ཉི་མ། ད་ཁོང་རིགས་ཀུན་གྱི་ན་བདེ་མཆོག་གི་ཚོགས་འཁོར་ཟིག་ལོ་བསྐོར་རེ་ཆེན་པོ་ནི། ད་ཚོགས་ཟིག་རྒྱ་ཆེན་པོ་ཟིག་བསྐོར་རེ་ནི། དེའི་སྐབས་དུ་ལྡོག་དེ་ད་ཁིར་སང་གི་ད་དཔའ་ཐར་རྡོ་རྗེ་སྐྱབས་ཀྱི་ཨ་མྱེས་ད་སྦྱིན་པ་ཟེར་བ་ལ། ད་དེ་ལ་སོགས་པ་ཕ་མ་སྦྱིན་བདག་ཡོངས་སུ་རྫོགས་པ་འཛོམས་མེད་ད་ལེ་ན། དེ་མི་ཚད་གི་ཁིར་སང་ང་ད་ཞིག་བཟོ་གྱི་ན། ད་མ་ར་སོག་ཡུལ་ལ་འགྱོ་གི་ནི། ད་ཁིར་སང་གི་ཞབས་ཕྱི་ཡོང་ནོ་གྲྭ་བ་ད་ཞིག་ནི་ལྷ་ས་ནས་ཕྱིར་ཐ་ཚོ་ཆུ་དེ་ནོ་ནི་གྲྭ་ར། ད་ལོ་བརྒྱ་ར་ད་ཀ་ཕྱིར་འགྱོ་གི་ཞིག་བཏང་ན་ཧ་ར་ས་ར་ད་ཅིག་རྩིག་ཡོད་ནི་ར། ཅིག་རྩིག་ཡོད་དུ་དོག་དེ་བཟོ་གྱི་ན། ད་ཚོགས་དེ་སྐོར་རྒྱུ་གི་སྡེ་ཚོགས་གི་ཚོགས་དེ་ད་ཞིག་གྲྭ་བ་ཅིག་རྩིས་ཁོ་དེ་ར། ད་ཞིག་བ་གི་སྐྱེ་བོ་དམ་པ་ཟིག་ཕེབས་གི་ཡོད་ཟེར་ནས་ཆེ་བ་ནི་ད་ངོ་མཚར་ཅན་གི་ད་དགེ་སློང་བཀྲ་ཤིས་ཟེར་གོ་ནོ། ད་སོག་པོ་དགེ་སློང་ངོ་མཚར་ཅན་པོ་དེ་དོ་དེ་སང་ར། དེ་ནས་ད་བོད་ར་སོག་པོ་གི་ས་ཕྱོགས་དེར་དེ་ན་ཡོད་ནོ་གི་གྲྭ་བ། ད་ཨ་ར་སི་ར་སློབ་མ་ར་འདི་མོ་མང་ང་ཟིག་འདུས་ནས་ད་རེ་ཆེ་བ་ནི་ད་ཁ་སང་གི་སྡེ་ཚོགས་གི་ཚོགས་དེ་སྐོར་ནི། ཚོགས་དེའི་ཆ་ནས་ད་ཚོགས་དེ་འབྲི་བའི་ཆེ་བ་ནི་ད་ཚོགས་ཀྱི་འཁོར་ལོ་རྒྱ་ཆེན་པོ་དེ་སྔ་མ་ནས་ད་བཟོ་རྒྱུ་ན་སྟོན་མོ་ཡིན་ནས་ཆེ་བ་ནི་ད་ཚོགས་གླུ་ལ་སོགས་པ་ལེན་རྒྱུ་འདི་མོ་གི་ད་ཕྱག་སྲོལ་ཡོད་ནི། སྐབས་དེ་དག་དེ་ད་ཁོང་གི་མགུར་ཟིག་བླངས་ཟིག་ད་མགུར་དེ་ངས་ཚིག་ནི་མི་ཤེས་ལ་ད་ནང་དོན་ཟིག་རགས་བསྡུས་རགས་བསྡུས་ཟིག་བཤད་ཆོག་ཡིན། ད་ཁ་སང་གི་མགུར་དེའི་མགོ་ན་མཆོད་བརྗོད་ལ་རྗེ་དུས་གསུམ་སངས་རྒྱས་འགྲོ་བའི་མགོན། ཕ་བློ་བཟང་ཡེ་ཤེས་ཞབས་ལ་འདུད་ཟེར་ནས་ད་འདི་དུས་སྐབས་ཀྱི་པཎ་ཆེན་བློ་བཟང་ཡེ་ཤེས་ད་ཁ་སང་གི་བླ་མ་ཐམས་ཅད་ཀྱི་ནང་གི་ལས་ར་ད་གཙོ་བོ་རེད། ད་རྩ་བའི་བླ་མ་དེའི་མན་ཆད་ན་ད་བླ་མ་མཆོག་ཏུ་གྱུར་པ་ད་བླ་མ་འཇམ་དབྱངས་གྲགས་པ་ཚང་ལ་སོགས་པ་ད་འདི་མོ་ཟིག་ད་དགེ་བའི་བཤེས་གཉེན་ཆེན་པོ་ད་ས་གནས་ཀྱི་བྱང་ཆུབ་སེམས་དཔའ་གསུམ་བཞུགས་ནི་རེད། དེ་ཐམས་ཅད་པོ་དེའི་ཚུན་ཆད་ནས་ད་བཟོ་རྒྱུ་ན་ད་ཁ་སང་ང་ཆོས་འབྲེལ་ཡོད་པའི་བླ་མ་ར་དེ་སྤྱི་གི་ཆ་ནས་སོང་ན་རྒྱལ་སྲས་བྱང་ཆུབ་སེམས་དཔའ་ཐམས་ཅད་པོ་འབྲལ་བ་མེད་པར་ངའི་སྤྱི་བོ་འདི་ནས་བཞུགས་དགོས་ཟེར་ནས། མི་ང་ཡི་སྐྱོ་གླུ་ལེན་པ་ལ་ཟེར་ནས་ད་ང་དེ་རིང་ད་ཡིད་སྐྱོ་གི་ཟེར་ནས་ད་བཟོ་རྒྱུ་ན་སེམས་འདི་སྡུག་གི་ཟེར་རྒྱུ་གི་ད་དོན་དེ་ནི་ད་ཁྱེད་འདིར་ཚོགས་གི་ད་སློབ་མ་ཐམས་ཅད་པོས་ཅིག་ཉོན་འདྲ་ཟེར་ནས། ང་གངས་ལྗོངས་ཡུལ་ནས་འཁྱམས་པ་དང་ཟེར་ནས་བྱུང་ནི། ད་གངས་རིའི་ལྗོངས་འདི་ནས་འཁྲུངས་ནས་བྱུང་ནི། གངས་རིའི་ལྗོངས་འདི་ནས་ད་གསེར་གྱི་ཁྲི་འཕང་མཐོན་པོ་བཀོད་ནས་བཞག་ཡིན་ནི། ད་ཕྱིར་ཁོ་ཡིན་ཁྱེད་ནི་སོག་ཡུལ་ལ་འཁྱམས་དགོས་བྱུང་བཏང་ནི། གངས་རིའི་ཡུལ་ནས་འཁྱམས་མས་ཡོང་ནོ་ར། ཁྱོད་ཀྱི་མཐའ་འཁོབ་ཀྱི་ཕྱོགས་ན་སྐྱེས་ནས་ད་ཡོང་ནོ་གི་ད་ཡོན་བདག་ཁྱོད་འདི་ཡིན་གྱི་ན་ཟེར་ནས། ཉིན་བཟང་གི་མཛོད་པའི་དེ་རིང་གི་ད་བཟོ་རྒྱུ་ན་མར་ངོའི་ཚེས་10་འདི་དག་འདི། ད་རིགས་ཆེ་གི་མཛོད་པའི་སྦྱིན་བདག་ར་ཟེར་གྱི། ཡ་ད་ཆེ་ཟབ་གི་མཛོད་པའི་ད་བླ་མ་ར་ལྷན་དུ་ཁྱོད་འཕྲད་ནོ་འདི་དག་འདི་ད་སྔོན་བསགས་གི་ད་ལས་སྨོན་འདྲ་ཟེར་ནས། དེ་དང་ན་འུ་ཆོའི་ནང་འདི་ནས་ཟེར་གྱི། ད་འུ་ཆོ་ལྷན་དུ་འཛོམས་སོང་ན་དོན་འདོད་དགུ་འཛོམས་པའི་རྟེན་འབྲེལ་ཟིག་ར་ཡོད་ཟེར་ནས། ད་བསྟན་པ་དང་འགྲོ་བའི་དོན་ཆེན་པོ་ཟིག་མཛད་ཐུབ་རྒྱུ་གི་རྟེན་འབྲེལ་ཟིག་ར་ཡོད་ནི་ཟེར་ནས། ངས་ཕ་ཡུལ་རྒྱབ་ཏུ་བསྐྱུར་བཏང་ནས་ད་ཕ་ཡུལ་བོད་གངས་ཅན་གྱི་ཡོངས་ལྗོངས་འདི་དག་འདི་རྒྱབ་ཀྱི་བསྐྱུར་བཏང་རུང་བ་ར། ད་ང་སེམས་འདི་ན་འཕྲེང་བ་རྣམ་གསུམ་ཡོད་ཟེར་ནས། སེམས་ན་ད་ཕྱིར་ཁོ་རེ་བྱུང་ན་ཕྱིའི་ཆགས་ནི་ཟིག་ཟེར་གྱི་རེད། ད་སེམས་མ་ཐོགས་ནི་ཟིག་གི་གསུམ་ཡོད་ཟེར་ནས། འདི་གང་ཡིན་ཟེར་ན། དེའི་མི་ཚད་གི་ད་བཟོ་རྒྱུ་ན། ཡང་ཡིད་ལ་ཆགས་པ་རྣམ་གསུམ་ཟེར། ད་ངས་ཡིད་ན་བཟོ་རྒྱུ་ན་སེམས་མ་ཐོགས་ཡི་ད་ནི་ཟིག་གི་རྣམ་པ་གསུམ་ར། ད་བཟོ་རྒྱུ་ན་སེམས་ནས་ཧ་ར་འཚེར་ནི་ཟིག་གི་ཡང་རྣམ་པ་གསུམ་ར། ད་འདི་མོ་ཟིག་ཡོད་ཟེར། རྗེ་བློ་བཟང་ཡེ་ཤེས་ཀྱི་ཐོག་དྲངས་པའི་ད་ཁ་སང་རྩ་བའི་བླ་མ་པཎ་ཆེན་བློ་བཟང་ཡེ་ཤེས་འདིའི་ཐོག་དྲངས་ནས་ད་དང་བྱུང་ནི་མཚན་བརྗོད་པར་དཀའ་བ་འགའ། ད་རང་གི་རྩ་བའི་བླ་མ་ར་འདི་མོ་བ་གི་མཚན་བརྗོད་པར་དཀའ་བའི་རྒྱལ་སྲས་བྱང་ཆུབ་སེམས་དཔའ་འདི་མོ་ཟིག་འགའ་ཞིག་ད་བོད་གངས་ཅན་གྱི་ལྗོངས་འདི་ན་བཞུགས་བསྡད་པ། ང་ཞིག་ན་ལུས་བསྡད་པ་འདི་དག་འདི་ང་བཟོ་རྒྱུ་ན་ཞེ་འཕྲེང་གི་ཟེར་ནོ། སེམས་མ་ཐོགས་གི་ཟེར་ནས། དེའི་མཛད་པ་ར་དེ་རྣམ་པ་ཚོའི་མཛད་པ་ར་ཡོན་ཏན་ཐམས་ཅད་པོ་ཡིད་ལ་ཅིག་ཤར་ན་ང་སྙིང་ཁོང་རུས་པའི་གཏིང་ནས་ད་བཟོ་རྒྱུ་ན། ད་ཕ་མ་ཚོ་བལྟས་ན་ར་ང་ཕྱིར་ཁོ་རེ་བྱུང་ན་བླ་མ་དེར་ཀ་སེམས་འཕྲེང་གི་ཟེར་ནས། ད་བཟོ་རྒྱུ་ན་སེམས་དེ་ཕྱིར་ཁོ་རེ་བྱུང་ན་དེ་ཆགས་གི་ཟེར་ནོ་གི་དོན་དེ་རེད། དེ་ནས་ད་ཡུལ་ཆོས་འཁོར་དཔལ་གྱི་ལྷ་ས་ད་ཅིག་གངས་ཅན་གྱི་ལྗོངས་ཀྱི་ད་རྒྱལ་ས་ལྟ་བུ་ཆོས་འཁོར་དཔལ་གྱི་ལྷ་ས་དེ་ན་ཇོ་བོ་ཤཱཀྱ་མུ་ནེ་གཙོ་ཡིན་ནས་བྱུང་ན་རྟེན་བྱིན་རླབས་ཅན་ན་ཡང་བ་གི་གྲངས་ཀྱིས་མི་ལོང་བ་ཡོད་ཟེར་ནས། སྙིང་རུས་པའི་གཏིང་ནས་དེ་ཡང་ཕྱིར་ཁོ་རེ་ན་སེམས་དེ་འཕྲེང་གི་ཟེར་ནས། ཕ་འཇམ་མགོན་བླ་མའི་གདན་ས་ད་དཔེ་འཇོག་རྒྱུ་ན་སེ་ར་ར་འབྲས་སྤུངས་ར་དགའ་ལྡན་འདི་ཕྱོགས་གསུམ་པོ་ན་ཟེར་གྱི་རེད། ད་བཤད་སྒྲུབ་ཀྱི་བསྟན་པའི་འབྱུང་གནས་ཡིན། འདི་ཕྱོགས་ཀྱི་བཤད་སྒྲུབ་ཀྱི་བསྟན་པའི་འབྱུང་གནས་ཡིན། འདི་ན་ད་ཞིག་ཁུར་སང་གི་འཁོར་སློབ་མ་ད་བཟོ་རྒྱུ་ན་ད་དགེ་བའི་བཤེས་གཉེན་འདྲ་ད་འཁོར་གྲྭ་ཚོགས་མང་བོ་ཞིག་ཨ་ཟེར་ནས། དེ་ཡང་ང་སྙིང་ཁོང་རུས་པའི་གཏིང་ནས་ད་ཞེ་འཕྲེང་གི། ངས་དེ་ཐམས་ཅད་པོ་ལས་གི་མི་མཐོང་ན་ར་ད་དང་ངས་ཡོང་དགོས་དང་ནི་རེད་ཟེར་ནས། དེའི་ཡན་ཆད་ཀྱི་ད་གཞུང་གི་བཀའ་མདའ་རྩིས་གསུམ་ཟེར་ནས་བྱུང་ན། ད་བཀའ་ཤག་ར་ད་མདའ་དཔོན་འདྲ་ད་རྩིས་ཁང་ལ་སོགས་པ་གི་ལས་ཁུངས་ར་ག་དེའི་སྐབས་ཀྱི་ད་དགའ་ལྡན་ཕོ་བྲང་གི་བཟོ་རྒྱུ་ན་ད་ཆོས་སྲིད་ཀྱི་བྱ་བ་ལས་སོགས་གི་ད་ལས་ཁུངས་ར་ད་ཁུར་སང་གི་ད་བཟོ་རྒྱུ་ན་དེ་ན་ཆི་ཟིག་ཡོད་ཟེར་ན། དགའ་ལྡན་ཕོ་བྲང་དེ་ན་ཕྱི་ནང་གི་ད་དྲུང་འཁོར་ཆེ་འབྲིང་ཆུང་གསུམ་མི་དྲག་དཔོན་པོ་ད་གོ་ས་ཅན་འདྲ་འདི་མོ་གི་བཟོ་རྒྱུ་ན་ཡང་འཁོར་ཚོགས་ཡོད་ཟེར་ནས། དེ་ཐམས་ཅད་པོ་ད་སྤང་ལྗོངས་ཀྱི་ཤ་བོ་གི་ར་ཧོ་ཧོ་ཡིན་ནས། ད་ཤ་དེ་མགོ་གི་ར་འདི་སྐམ་སོང་ན་ད་སེ་ཀ་ཤི་ཀ་ད་ཟིག་ད་མགོ་གི་ར་ཚོ་དེ་ཧོ་གཏོང་ནས་ས་ཀ་ར་ཚོ་དེ་ཧོ་གཏོང་ཡང་ར་ཚོ་གཞུག་མ་དེ་ཕྱིར་ལོག་གི་དེ་གསར་བ་སྐྱེ་དགོས་ནས་དེ་མོ་ཟིག་དགོས་ནོ། དེ་བཞིན་དུ་ད་མགོ་གི་ཤ་བོ་གི་ར་ཕོག་ཕོག་ཡིན་ནས་བྱུང་བ་ན་ངས་ལས་མི་ཆོད་ན་ར་བཙལ་ལས་བྱུང་བ་ན་ད་བཟོ་རྒྱུ་ན་དེ་ཤེས་ན་སྐྱེ་དགོས་དང་ཟེར་ནས། དེའི་མི་ཚད་ཀྱི་ང་ཆུང་དུས་ནས་འདས་སོང་ནོ་གི་རང་གི་སློབ་མ་གི་ཚོགས་ར། དེའི་རྟག་ཏུ་ང་གཅིག་པོ་ལ་བཟོ་རྒྱུ་ན་ཡིད་ཆེས་ར་གསོལ་བ་བཏབ་འདེབས་འདུག་ནོ་གི་བཟོ་རྒྱུ་ན་ད་ཡོན་བདག་ར་ད་སློབ་མ། དེ་ཐམས་ཅད་པོ་ད་ང་ཆི་ཟིག་རེད་ཟེར་ན་ད་ཆུ་གཞུང་ནས་ཉ་མོ་ཐོན་པ་ལྟ་བུ། ད་ཆུ་གི་ནང་ནས་ཉ་ལེན་ལེན་ནས་ཁྱེར་འོང་ན་ད་ང་ཁེར་རེ་དེ་ཤེས་ནི་བ་གོ་བཟོ་རྒྱུ་ན་ད་ལག་འབའ་འབའ་ཡེ་བཟོ་རྒྱུ་ན། དེ་ཤེས་ནི་ད་ས་མཐའ་འཁྱམ་དགོས་ནོ་གི་འདི་མོ་ཟིག་བྱུང་བཏང་ཟེར་ནས། དེ་ནས་ད་བོད་ཤིང་མགོ་ཅན་གྱི་འགྲོ་བ་ཐམས་ཅད་པོ། ད་ང་རེ་བ་བྱས་བཏང་ནོ་གི་ད་བོད་ཁ་བ་ཅན་གྱི་ད་བཟོ་རྒྱུ་ན་འགྲོ་བ་འདི་ཡོངས་སུ་རྫོགས་པ་དེའི་ད་ལྟ་འདི་མོ་ཟིག་ད་འཕྲོ་སྔ་མ་སྐྱིད་སྡུག་སུ་མོ་ཟིག་འཇོག་རྒྱུ་ནང་འདི་སྐྱིད་ཀྱི་ནང་སྡུག་གི་ནང་ད་མ་འོངས་ན་ཅི་ར་ཟིག་རྒྱུ་ན་ད་སྐུ་ཡིན་རྒྱུ་ན་ད་རྒྱལ་པོ་ལྷ་བཟང་གི་དབང་གི་རེད་ནས་དེ་ཤེས་བཏང་ནོ་འདི་རེད། འདི་འཕྲོ་སྔ་མ་ཆི་མོ་ཟིག་འཇོག་རྒྱུ་ནང་འདོད་ན་ད་གཅིག་གི་ཕྱོགས་ནས་སྙིང་རྗེ་གི་ཟེར་ནས་ཕྱོགས་གཅིག་གི་ས་ནས་ཤ་ལས་སོང་ན་བཟོ་རྒྱུ་ན་ཡིད་འཕྲེང་གི་ཟེར་ནས། ད་བཟོ་རྒྱུ་ན་འདི་ཡང་ངས་ལས་གི་མི་ཆོད་ནས་ད་དོན་དག་ཞིག་ཡིན་ཟེར། དེའི་ཁྲོད་ནས་ད་གཞུང་ས་དགའ་ལྡན་ཕོ་བྲང་ཟེར་གོ་ནོ་འདི་དག་འདི་ཡིན་གྱི་ན་ད་ས་འོག་གི་གཏེར་དང་འདྲ་བ་ཟེར། འདི་སུའི་ལག་ཡོང་ན་སུའི་ལོངས་སྤྱད་ན་ཆོག་ནས་ད་དེ་མོ་ཟིག་གི་ཁྱེར་ད་གི་ཟེར་ནས། ཚེ་འདི་ཡང་བྱ་བྲལ་སེམས་ལ་འཚེར་ཟེར། ད་ང་བྱ་བྲལ་བ་རེད། ད་བྱ་བ་མེད་ནས་བྱ་བ་བཟོ་རྒྱུ་ན་ད་དེ་རིང་ནངས་ཀ་མ་ལོག་ན་བྱ་བ་ལག་གི་འཁོར་སོང་ནོ། སྐབས་དེ་མོ་ཡིན་ནི། བྱ་བ་མེད་ལ་ནི་རང་ཁའི་ཡིན་གྱི་འགན་ཁུར་ཡང་གི་ད་གོ་ནས་བཤད་ནོ་གི་ཤ་གི་མགོ་གི་ར་ཧོ་ཐང་ཁ་ནི་འགྲོ་རི་དྲ་འདི་ཡང་འཕྲོ་སྔ་མ་ཆི་མོ་ཟིག་གི་ལོག་རྒྱུ་ནི་འདོད་ན་ཡང་སེམས་མ་ཐོག་གི་ཟེར་ནས། ད་བོད་གི་འབངས་མི་སེར་འདི་ཐམས་ཅད་པོ་ཡང་ད་སྐྱིད་པའི་དུས་ཟིག་ར་ཡོད་ཀྱི་རེད། ད་འདི་སྡུག་པའི་དུས་ཟིག་ར་ཡོད་ཀྱི་རེད་འདོད་ལས་ཆེན་པོ་ནི། ད་བཟོ་རྒྱུ་ལྷ་མཁའ་འགྲོ་ར་ད་ཆོས་སྐྱོང་སྲུང་མ་ཐམས་ཅད་ལ་བཟོ་རྒྱུ་ན་གསོལ་བ་བཏབ་ཡོད་ནི་ཆེན་པོ་ནི། འདིའི་སྐྱིད་སྡུག་མ་འོངས་ན་ཅི་ལྟ་བུ་ཟིག་གི་འགྱུར་རྒྱུ་ནང་ཟེར་ནི་ཆེན་པོ་ནི། དེ་ཡང་ཁོའི་སེམས་མ་ཐོག་གི་ཟེར་ནས། ད་བཟོ་རྒྱུ་ན་ཞེ་འཕྲེང་གི་ཟེར་ནོ། འོ་དེ་ལྟ་ན་མྱི་ང་ཡིན་གྱི་ན་ཨ་ཐུར་གི་བདག་འཛིན་བྱས་ནས་ཞེན་ཆགས་བྱས་ནས་ཆེན་པོ་ནི། ད་འདི་ཁ་བྲལ་མ་ཐུབ་ན་ད་བཟོ་རྒྱུ་ན་བདག་འཛིན་འདྲ་ཞེན་ཆགས་གི་དབང་སོང་ན་མི་འདྲ་ར། གང་ལྟར་ཀྱང་ད་ཞེ་འཕྲེང་ཡིན་ཆེན་པོ་ནི་སྙིང་རྗེ་གི་ཟེར་ནས། དོན་ཤེས་ན་གཅིག་གི་ཆ་ལས་སོང་ན་འདི་ཐམས་ཅད་པོ་བཟོ་རྒྱུ་ན་རྨི་ལམ་ལྟ་བུ་རེད་ཟེར་ནས། རྒྱ་སྒྱུ་མ་མཁན་གྱི་སྒྱུ་ལྟ་བུ་རེད། ད་དོན་མ་ཤེས་ན་ད་བཟོ་རྒྱུ་ན་ཐ་མལ་གྱི་ཚིག་གི་ད་བྱ་བ་ཏག་ཏག་རེད། དེ་ལྟ་ན་ད་འདི་ཐམས་ཅད་པོ་ཡིན་རྒྱུ་སྒྱུ་མའི་རོལ་རྩེད་ཡིན་ནི་འདྲ། སྒྱུ་མའི་རོལ་རྩེད་ཡིན་རུང་བ་ར་ཡང་རང་གི་འགན་ཁུར་དྲ་འདི་དོག་འདི་ད་མ་འགྲུབ་ནི་ལྟ་བུ་ཡིན་ནི་ཆེན་པོ་ནི། འདི་ཤེས་ན་སྤྱིར་བཏང་གི་ཁ་འབྲལ་དགོས་ནོ་འདི་དོག་འདི་ད་ཞེ་འཕྲེང་གི་སེམས་སྡུག་གི་ལ་སོགས་ད་དེ་མོ་གི་བཟོ་རྒྱུ་ན་ད་ཁར་སང་གི་ད་འོང་མང་གི་དེ་ཤེས་ན་མགུར་ཟིག་བཟོ་བླངས་ཡིན་ཆེན་པོ་ནི། དེ་ན་ཡོད་ནོ་ཐམས་ཅད་པོ་བཟོ་རྒྱུ་ན་ད་ཡིད་སྐྱོ་ཡིན་ན་མྱིག་ཆུ་བཟོ་ཡོང་ན། ད་འཁོར་དུ་ཐམས་ཅད་པོ་ཟིག་ཁི་སང་གི་འོག་གི་བཟོ་རྒྱུ་ན་བྱ་བ་དེ་མཐའ་དག་འདང་ཟིག་རྒྱས་སོང་ན་ད་སྤྱན་ཆབ་བཟོ་ལྷུང་གི་ཡོང་ནི་དེ་མོ་གི་གནས་སྐབས་ཟིག་བྱུང་ཟིག་ཟེར། དེ་ཉི་མ་ཚོགས་དེ་ན་ཡོད་ནོ་ཐམས་ཅད་པོས་བཟོ་རྒྱུ་ན་ད་སོག་གི་ཡི་གི་ད་བོད་སྐད་ལ་སོགས་པ་མི་ཤེས་ནི་རེད་ཀི་ར། ད་དོན་ཅང་གོ་གི་མེད་ན་ར་ད་ཚོད་ཚོད་མེད་ལ་ངག་གི་བཟོ་འདུག་ནོ་གི་གནས་སྐབས་དེ་མོ་ཟིག་བྱུང་ཟིག་དེ་ནས་ད་བོད་གི་གྲྭ་བ་བོད་སྐད་ཤེས་ནི་རེད་ཀི་བཟོ་རྒྱུ་ན། ཡང་སེམས་ལ་སྐྱོ་བ་ཚད་མེད་པ་སྐྱེས་ནས་བྱུང་ན་མྱིག་ཆུ་མང་བོ་བཟོ་དོན། དེ་ནས་ད་ཁི་ཚོ་རིག་གི་ད་སྐྱབས་གཅིག་ག་ད་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ད་ཁྱེད་ཀྱི་འབྲལ་བ་མེད་པར་ངི་ཆོ་རྗེས་སུ་འཛིན་དགོས་ཟེར་ནས་བྱུང་ན་སྨོན་ལམ་བཟོ་ཡང་རྣམ་པར་དག་པ་ལྟ་བུ་དེ་མོ་ཡིན་ནས་བྱུང་ན་དེ་ཉི་མ་གི་བྱ་བ་དེ་དེ་མོ་ཟིག་རེད། དེ་ནས་ད་ཁར་སང་གི་ཐུགས་བཟོ་ར་ཙེ་ཟིག་ཅིག་ད་སྐྱོ་བ་མཛད་ནས་བྱུང་ན་དེ་མོ་ཟིག་གི་མཛད་ནས་ད་སླར་ཡང་བཞད་མོ་གནང་ཡང་ཧ་ཧ་ཟེར་ནས་བྱུང་བ་བཟོ་གྱི་ན་ད་ཁར་སང་གི་ཧ་ཅང་ཟིག་བཟོ་ཡིན་ནས་བྱུང་ན་ཡང་ཐུགས་བཟོ་གྱི་ན་རྣལ་འབྱོར་བའི་དྲན་རྟོག་ལ་ག་ཡིན་ནི་མ་རེད་ཟེར་ནས། ད་ཅིག་བདག་འཛིན་ལ་སོགས་འདི་རྩ་བ་ནས་ཡོད་ནི་མ་རེད་ཟེར་ནོ། བདག་འཛིན་ཡོད་ནི་མ་རེད། འདི་ཐམས་ཅད་པོ་ངས་སྤངས་བཞག་ནི་ཡིན་འདྲ་ར་ཡང་ཅིག་ཕྱིར་འཁོར་རེ་བྱུང་ན་ཞེན་ཆགས་ཀྱི་དབང་དུ་གྱུར་ནོ་འདི་མོ་འདི་མོ་རེད་ཟེར་ནས་བྱུང་ན། ཐུགས་དགའ་ཡི་ད་ལས་ན་ངས་བྱ་བ་གང་དང་གང་བྱས་ན། ངའི་སྟེང་བྱ་བ་གང་དང་གང་བ་ཡོང་ན་སྒྱུ་མ་ལྟ་བུ་ཡིན་ཟེར་ན། རྨི་ལམ་ལྟ་བུ་ཡིན་ཟེར་ན། རྒྱ་སྒྱུ་མ་མཁན་གྱི་སྒྱུ་རྩེ་གོ་ནོ་ད་མདང་དགོང་གི་རྨི་ལམ་ལྟ་བུ་མ་གཏོགས་འདི་ལ་ཞེན་ཆགས་ཡོད་དགོས་དོན་ཡོད་ནི་མ་རེད་ཟེར་ན། དེ་ལྟ་བུའི་ངང་ནས་ད་དུང་ཡང་བསྟན་པ་དང་འགྲོ་བའི་ང་ཚོ་གྱི་ན་དོན་འབྲས་ཨེ་འགྲུབ་གི། སེམས་ཅན་ལ་ཕན་འབྲས་ཨེ་ཐོགས་གི། འདི་ཕྱོགས་འབད་པ་ཡེད་དགོས་ནི་རེད་ཟེར་ནས་བྱུང་ན། ད་བཟོ་གྱི་ན་དེ་བཟོ་ཟེར་ནས་བྱུང་ན་མགུར་མ་དེ་དག་དེ་སྐོར་དེ་ཡིན་གྱི་ན་ཙི་གེ་མང་ཟིག་གོ་གི། ད་ད་ཞིག་དགེ་སློང་བཀྲ་ཤིས་གོ་ནོ་ངོམ་ཆེན་ཆེན་པོའི་གྲྭ་བ་དེ་དག་དེ་ཟིན་བྲིས་ལྟ་བུ་བཞག་ནས་བྱུང་ན། དེའི་ཡི་གེ་བྲིས་ནས་ནི། དེ་ཤེས་ནི་ད་གྲོ་གི་བཟོ་གྱི་ན་མགུར་མ་འདི་ཚོ་ཡོད་ནོ། ད་དེའི་ལག་དེ་ནས་བུད་ནི་ཡིན་ཟེར་ནས་བྱུང་ནི་དེ་མོ་གསུང་གོ་གི། དེ་ནས་ད་གཡས་གཡོན་དེ་ན་ཁྱིམ་ཚང་ཕྱུག་པོ་ར་ཟེར་གྱི་ད་བཟོ་གྱི་ན། མི་དྲག་དཔོན་པོ་ར་འདི་མོ་ཡོད་ནོ་ཐམས་ཅད་པོས་ཁི་སང་ཤི་ནས་བྱུང་བ་དེ་ན། ད་གང་ཤི་ན་དེ་ལྟར་ཧེ་ཡོད་ད་ལས་བྱུང་བ་ན། ད་བཟོ་གྱི་ན། དེ་ཐམས་ཅད་པོ་རིམ་གྲོ་སྒྲུབ་དགོས་སོ་རིམ་གྲོ་སྒྲུབ། ད་བསྔོ་བ་སྨོན་ལམ་གནང་དགོས་སོ་བསྔོ་བ་སྨོན་ལམ་ཡིན། དེ་ནས་ཤི་བོ་ར་འདི་མོ་བསྙེན་བཀུར་ཞིག་བཏང་ན་དེ་ལ་སོགས་པ་ཡང་ཅིག་འཕོ་བ་ར་དེ་མོ་མཛད། ལོ་སར་གི་བར་དུ་བཞུགས་ཨ་ཟེར་ནས། ད་སོག་ཡུལ་དེ་ནས་བཞུགས་ནས་བྱུང་བ་ནི་ད་དེའི་སྐབས་དུ་བཟོ་འཕོ་བ་བཟོ་ད་ཤི་བོ་བཟོ་བསྙེན་བཀུར་སོང་བྱུང་བ་འཕོ་བ་བཟོ་ལྟ་བུའི་དེ་ན་ ད་ཤུག་བཟོ་རྒྱབ་ཕུ་བཟོ་རྒྱབ་དེ་མོ་ད་ཚོ་ད་ཤི་བོ་དེ་བེམ་པོ་གི་ཀླད་པ་བཟོ་བ་གོ་ཅིག་ཐ་ལུང་སེ་གཏོར་བཏང་ནི་འདྲ་འདྲ་དེ་མོ་ལ་སོགས་གི་མཛད་པ་ར་ལྟ་ན་ཟེར་ནས། ད་བྱ་གི་ལོ་གི་ད་ཕྱི་ལོ་ལོ་ས་རེ་བྱུང་བ་བྱ་གི་ལོ་གི་ད་ཚེས་མགོ་དེ་དོག་དེ་ཟེར་གྱི་ན། ད་དཔའ་ཐུལ་རྡོ་རྗེ་སྐྱབས་དུ་བ་སང་ད་ཡོན་བདག་གི་གཙོ་བོར་མོ། ད་དུ་བ་སང་གི་ཁུར་ནང་ཧེ་ད་རེ་བྱུང་བ་ནི་ནང་དུ་ནི་ད་ལྷ་མོ་དམག་ཟོར་མ་གི་ད་ཚེས་གཏོར་ད་ཕྱག་གཏོར་འདི་རྒྱས་པ་ཡིན་ནི་བྱུང་བ་ནི་བཏང་ཡིན་ནི་རྒྱ་ལོ་ཚེས་མགོ་ཕྱག་གཏོར་ཚེས་1་ད་ཕྱག་གཏོར་དུ་བཏང་བཏང་བྱུང་བ་ཚེས་པ་2་གི་ཉི་མ་ཡིན་གྱི་ན་ད་རྒྱལ་གསོལ་བརྩིས་ནས་བྱུང་བ་ནི་ད་རྒྱལ་པོ་ཆེན་པོ་བེ་རི་ད་གནས་ཆུང་བ་ཡིན་གྱི་ན་ཡང་གཟབ་རྒྱས་ཀྱི་ངང་ནས་གསོལ་མཆོད་ཡིན། ད་15་གི་བར་དུ་ད་སྨོན་ལམ་ད་ལྷ་ས་ན་ཡིན་གྱི་ན་སྨོན་ལམ་ཡིན་དགོས་ནི་དྲ། ད་འདི་ནས་སྨོན་ལམ་ཡོད་ནི་མ་དྲ། ད་ཁིར་སང་གི་སྨོན་ལམ་གི་ཁ་མ་ལྟ་བུ་ད་ཡིན་གྱི་རེད། ཉི་མ་རེ་རེ་བཞིན་དུ་ད་ཁིར་སང་གི་ད་ཁྱིམ་ཚང་དེ་ཡོད་ནོ་གི་སྟེང་གི་དུས་འདི་ནས་ད་མཆོད་པ་རྒྱ་ཆེན་པོ་བཤམས་མེད་ན་ད་ཁྲུས་གསོལ་ལ་སོགས་པ་སྨོན་ལམ་གི་སྐབས་གི་འདོན་པ་ད་ཐམས་ཅད་པོ་དེ་ཁེ་ནི་གསུངས། དེ་ནས་ད་ཞབས་ཕྱི་བ་གྲྭ་བ། ད་ཞིག་མེ་རི་གྲྭ་ཚང་གི་འབུལ་སྡེ་པ་ཡོད་ནོ་དེ་ཚོ་རིག་ག་ད་མ་ར་སྨད་ཕྱོགས་གི་ཕྱོགས་ད་དེ་རིང་ནང་གན་གྱི་ན་ད་གནས་མང་པོ་སོང་ནོ་ད་ས་ཕྱོགས་ག་ར་འཇོག་གི་ཞིག་ནས་ད་འབུལ་སྡེ་ད་མེ་རི་གྲྭ་ཚང་གི་དོན་དག་ཡིན་ནི་ད་ཁི་ཆོ་འགྲོ་ཡོང་ནོ་དེ་ཙམ་ཡིན་ནི་ད་ཁི་སང་ཞབས་ཕྱི་ཏག་ཏག་འབྲེལ་ད་ལས་ད་འགྲིག་གི་མེད་ནི། དེ་ན་ད་དེ་ཚོ་མ་ར་ད་སྨད་ཕྱོགས་ག་འཇོག་གི་ཞིག་དང་ཟིག་ཟེར་ནི་གཞན་ཐམས་ཅད་པོ་ཡིན་གྱི་ན། ད་ཞིག་རི་བོ་རྩེ་ལྔ་འཇའ་གི་སོང་ཟེར་ནས་བྱུང་ནི་རི་བོ་རྩེ་ལྔ་བླ་མ་གཅིག་དེ་མོ་ཡིན་ནས་བྱུང་ནི་ད་སྐབས་དེའི་གནས་ཚུལ་ད་དེ་མོ་ཟིག་རེད། ཨོ་ད་དེ་རིང་མཚམས་འདི་མོ་ཟིག་གི་འཇོག་པ་ནི་ཡང་ཆོག་ནི་ཡིན་ཡ། ད་ནངས་ཁ་བཟོ་རིམ་པ་བཞིན་དུ་བྱས་ཡོང་།